ཨོཾ་སྭ་སྟི། འདི་ནི་སྲིད་ཞི་ཀུན་ཁྱབ་རྡོ་རྗེ་སེམས། གང་གཟིགས་དམ་ཚིག་ཡེ་ཤེས་རོལ་པ་རྩལ། གྲུབ་པའི་དབང་ཕྱུག་པདྨ་ནོར་བུའི་མཚན། བཀའ་དྲིན་བླ་མེད་ཀུན་གྱི་ཞབས་བརྟན་གསོལ། ཡུན་རིང་ལུགས་སངས་རྒྱས་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོའི་འཁོར་ལོས་སྒྱུར། པད་ནོར་ཡན་ལག་བདུན་གྱི་དཔུང་ཚོགས་ཀྱིས། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན་གསོལ། འཕོ་མེད་རྟག་བརྟན་འཆི་མེད་ཚེ་མདའ་ཡིས། མི་ཤིགས་གཞོམ་གཞིག་བྲལ་བ་ཡི་སངས་རྒྱས། ཀུན་བཟང་ཆོས་སྐུའི་ངོ་བོར་འཚོ་ཞིང་གསོལ། བདག་གི་མི་དགེ་ཕུན་སུམ་ཚོགས་པ་དང་། རྩ་གསུམ་བདེན་དང་དཀོན་མཆོག་བདེན་པའི་མཐུས། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ་པ་ཡི། བཀྲ་ཤིས་དཔལ་གྱིས་ས་གསུམ་སྣང་བར།